གང་ལྟར་ཅིག་ལས་ངན་པ་བསགས་པ་ཡིན་ན་འཕྲལ་དུ་ཡིན་ནའི་སོ་སོ་མ་སྐྱིད་པ། ཕུགས་ལ་ཡིན་ན་ཡང་ཨེ་ནི་འབྲས་བུ། མི་ལ་ཡང་གནོད་པ་བསྐྱལ་དེའི་ཚོད་ཀྱིས་རང་ལ་ཡང་ཨེ་ནི་འབྲས་བུ་སྡུག་བསྔལ་མྱང་ཡག་ཅིག་ཁོ་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད། ང་རང་ཚོ་སུ་དང་སུ་ཡིན་ནའི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་ཞེ་དྲག་རེད། ད་ད་རེས་ད། ང་རང་ཚོ་མི་ལུས་ཅིག་ཐོབ། ཅིག་དེ་འདྲ་འདྲ་བའི་རྒྱུ་དང་རྐྱེན་ག་འདྲ་ག་འདྲ་ཡིན་པ། བདེ་སྡུག་གི། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ན། དེའི་རྒྱུ་དེ་དེ་སྤང་བླང་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་པ་དེ་ང་ཚོ་མིས་ཤེས་ཡ་རེད་མ་གཏོགས་ཁྱིས་ཤེས་ཀྱི་མ་རེད། ཞི་མིས་ཤེས་ཀྱི་མ་རེད། བྱ་བྱིའུས་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་མི་ལུས་ཐོབ་པ་དེ་དངོས་གནས་དྲང་གནས་ཀྱི་ད་ཁོ་གནད་འགག་ཆེན་པོ་ཞིག་ད་ལྷ་ར་དེ་ཚོ་གྲས་ཡང་ཡག་པོ་ཡོད་དེ་ཡང་ཅིག་རྣམ་གཡེང་གི་ཡང་གཞན་དབང་ལ་འགྲོ་བསྡད་ཡ་རེད། སྔགས་ཀྱི་ཐོག་ནས་བཤད་པ་ཡིན་ན་ནི་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་དེ་བདེ་བ་ཅན་ན་ཡོད་པའི་བྱང་ཆུབ་སེམས་དཔའ་ཚོས་སྨོན་གྱི་ཡོད་རེད་གསུང་གི་ཡོད་རེད། ད་དེ་འདྲ་ཅིག་གིས་ད་ང་ཚོ་ལུས་རྟེན་ཞིག་ཐོབ་ནས་ཡོད་བསྡད་པ་ད་དེ་ད་དངོས་གནས་མི་ཚེ་མང་ང་ནི་ད་དཔེར་ན་ང་འདྲ་བ་ཆ་བཞག་ན་ད་མི་ཚེ་གསུམ་གཉིས་ཙམ་ཧ་ལམ་ཕྱིན་ཚར་རེད། ད་མི་ཚེ་ལྷག་མ་ཡོད་པ་དེ་ཡིན་དེ་ད་འཕྲོ་བརླག་མ་ཕྱིན་པ་ཞིག་ད་དོན་དང་ལྡན་པ་ཞིག་ད་གང་ཡོང་ཅི་ཡོང་མ་བྱས་ན་ད་ལྐུགས་པ་རེད། ཨེ་ནི་མི་དངོས་གནས་ཆོ་ལོ་ཆགས་པ་རེད། ད་མི་སུ་ཡིན་ནའི་ད་སོ་སོའི་སྔས་ལ་སེམས་ཅན་ཞིག་ད་ག་ཡིན་ནའི་མིན་ནའི་སོ་སོའི་དོན་དག་དེ་ད་སྔས་ལ་སུ་ཡིན་ནའི་བསམ་བློ་བཏང་དགོས་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ན་ད་སོ་སོའི་མི་ཚེ་ད་དེ་དོན་དང་ལྡན་པ་ཅིག་ད་བྱེད་ཡ་ཅིག་དེ་བྱུང་ན་ང་རང་ཕན་གྱི་ཡོད་རེད། ད་ང་ནི་མི་ཚེ་དོན་དག་ག་འདྲ་བྱེད་པ་རེད་ལབ་ན། ང་རང་གཅིག་པུ་བསམ་བྱས་བསྡད་ནས་ཨེ་ནི་གཅིག་པའི་སྡུག་དཀའ་ལས་བརྒྱབ་ནས་དེ་མཐའ་གཅིག་ཏུ་ཕན་པའི་ཁྱད་པར་ཟེར་མི་འདུག་བ། ད་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་གསུངས་པ་ནང་བཞིན་རེད། ཨེ་ནི་བྱམས་ཀྱི་བྱང་ཆུབ་སེམས་ཟེར་ཡ་བསམ་བཏང་པ་ཡིན་ན། ང་རང་ལ་ཕུགས་ལ་ཕན་ཤོས་ཕན་ཡག་ཡག་ཤོས་ད་དེ་ཡིན་པ་རེད། འོ་ད་དེ་གི་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པ་ཟེར་ཡ་ད་དེ་ཡིན་པ་ཡིན་དུས་ཙང་ནས་ད་གཞན་ལ་ཕན་རང་ལ་ཕན་པ་བྱུང་ན་ད་དེ་རླབས་ཆེན་པོ་རེད་འདུག་བ། དེ་དངོས་གནས་དྲང་གནས་ད་ཁོ་ཐེ་ཚོམ་མེད་པར་འཇུག་པ་ཅིག་རེད་བ། གཞན་ལ་ཕན་ནས་མཐའ་གཅིག་ཏུ་རང་ལ་ཕན་པ་ཟེར་མཁན་མེད་ན་ཡང་དེ་འདྲ་ཅིག་རེད། ད་རང་ལ་ཕན་ནས་གཞན་ལ་ཕན་པ་ཟེར་མཁན་མེད་ན་ཡང་དེ་འདྲ་ཅིག་རེད། ད་རང་གཞན་གཉིས་ཆར་ལ་ཕན་ཡ། ཕན་པ་དེ་འཕྲལ་ཕུགས་ཀུན་ལ་ཕན་པ་ཞིག་ཡོད་ན། འོ་དེ་ཁོ་ནས་རླབས་ཆེན་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་རྟེན་འདི་ལ་ཡ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཅིག་སྒོམ་བསམ་པ། ད་ནི་དེའི་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ད་སྒོམ་ཡ་དེ་འདྲ་རེད་པ། ད་བསམ་ད་བྱེད་ཀྱི་ཡིན་ན་ཡག་པོ་འདུག་ག། རེད་པ་ཡ། ཞོགས་ཀས་ནས་བཟུང་ཅིག་ད། རང་དོན་སྒྲུབ་ལ་ནམ་ཡང་མི་རེ། གཞན་དོན་འབའ་ཞིག་སྒྲུབ་ལ་ཤོག་ཅང་མི་ཤེས་སྨྲ་བས་སོ། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ཡ་འདྲ་བོ། ད་དེ་འདྲའི་ག་ནང་དུ་སྨོན་ལམ་འདྲ་རྒྱབ་བསམ་བློ་ཅིག་བཏང་། ད་དེ་ཡོང་བ་ལ་ཡ་ཨེ་ནི་ཅིག་ཚོགས་གསོག་སྒྲིབ་པ་སྦྱང་དམིགས་རྣམ་བསྐྱངས་ནས་ད་འདུག་སེ་བྱེད་དགོས་པ་ཡིན་དུས་ཙང་ནས་ད། སྔོན་ལ་ཡ་ཨེ་ནི་ག་ས། ལམ་ལོག་པ་ལས་ཁྱད་པར་དུ་འཇིགས་བྱེད་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་འཇིགས་བྱེད་སེམས་བསྐྱེད་གསུངས་ཏེ། ད་སྐྱབས་འགྲོ་སེམས་བསྐྱེད་བྱ་ཡིན་པ་རེད། ད་སྐྱབས་འགྲོ་སེམས་བསྐྱེད་ད་ཚིག་རྒྱས་བསྡུས་ཁྱད་ཟེར་མི་འདུག་ད་ང་ཚོ་ནམ་རྒྱུན་ཚང་མའི་བློ་ལ་ཡོད་བསྡད་པ་ད་འདི་འདུམ་བདེ་ཤོས་དེ་སངས་རྒྱས་ཆོས་ཚོགས་མ་རེད། སངས་རྒྱས་ཆོས་ཚོགས་མ་དེ་རྐང་པ་དང་པོ་གཉིས་པོ་དེ་གི་སྐྱབས་འགྲོ་བཤད་པ་རེད། རྐང་པ་ཕྱི་མ་གཉིས་པོ་དེ་གི་སེམས་བསྐྱེད་བཤད་པ་རེད། འོ་ད་སྐྱབས་འགྲོ་སེམས་བསྐྱེད་དེ་རེད། ད་ཚིག་རྒྱས་པོ་ཞིག་ལབ་པ་ཡིན་ནའི་སྐབས་རེ་ཡང་ཅིག་ཡང་ཁོ་ཅིག་ག་ཚོད་རེད་པས། དུས་ཚོད་ཡང་ཅིག་མང་པོ་ཞིག་འགྲོ་བསྡད་ཡ་སོགས་རོ། ཡང་ཐང་ཆད་སོགས་འདྲ་པོ་ཡོང་སྲིད་ཀྱི་རེད་པ། ད་ཚིག་གལ་ཆེ་གལ་ཆེ་མ་རེད། ད་སངས་རྒྱས་ཆོས་ཚོགས་མ་ལྟ་བུ་བཏོན་བཞག་ན་དེ་ང་ཚོ་ཚང་མ་ལོག་ཤེས་བསྡད་ཡ་ཅིག་རེད་པ། སངས་རྒྱས་ཆོས་ཚོགས་མ་དཔེ་ཆ་ནང་ལན་གསུམ་ཡོད་པ་ནང་བཞིན་ལན་གསུམ་སྐྱོར་བྱས་ཨེ་ནི་སེམས་ལ་བྲོ་བ་རུ་ཞིག་བྱུང་ནས་མ་བྱུང་ནས་བཞག་བཞག་དེ་མེད་པ་བྱས། སངས་རྒྱས་ཆོས་ཚོགས་མ་བཏོན་པ་ཁོ་ཨེ་ནི་ཚར་གསུམ་ལབ་ནས་སེམས་ལ་འགུལ་སྐྱོད་ཐེབས་ཀྱི་འདུག་ན་འགྲིག་པ་རེད། སེམས་ལ་འགུལ་སྐྱོད་ཐེབས་ཀྱི་མི་འདུག་ན་ཚར་བདུན་བཟོ་རོ་ཚར་10་20་30་རོ་ག་ཚོད་ཡིན་ནའི་ཨེ་ནི་ཁོ་འདུག་བསམ་བློ་བཏང་ཨེ་ནི་མར་བཏོན་གྱི་བཏོན་གྱི་བྱས། ག་ད་སེམས་ལ་ཡ་ཅིག་ཡིད་ཁྱེད་ཤེས་ཀྱི་བསམ་པ་ཅིག་དངོས་གནས་ཅིག་ད་སེམས་ཀྱི་གཏིང་ནས་པའི་སྐྱབས་འགྲོ་ཡག་པོ་ཅིག་བཟོ་ལྟ་ཅིག་མ་ཆགས་བར་དུ་མར་བཏོན། ཨེ་ནི་སེམས་བསྐྱེད། ཡང་ཁོ་སེམས་བསྐྱེད་དེ་སྐྱབས་འགྲོ་གཉིས་ཆར་ལ་མར་བཏོན་ཡོང་དུས་ཡང་ཅིག་བློ་ལ་ཡ། སྐྱབས་འགྲོའི་དམིགས་རྣམ་ལ་ཁོས་ཞུགས་ཏེ་ལམ་སང་སེམས་བསྐྱེད་ཀྱི་དམིགས་རྣམ་ལ་སྦྱར་ཡོང་དུས་ཡང་ཁོ་མ་བདེ་བ་བྱུང་གི་འདུག་ན་སྐྱབས་འགྲོ་ཁོ་རང་རྐྱང་རྐྱང་བསགས་ནས་འགྲིག་གི་འདུག་བ། སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཚོགས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་ག་རྐྱང་རྐྱང་བསགས་བསྡད་ན་འགྲིག་གི་འདུག་བ། དེའི་སྐྱབས་འགྲོ་དེ་བྱས། ཨེ་ནི་སེམས་བསྐྱེད་དེ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཡང་དེ་མར་བསགས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་ན་བསོད་ནམས་ཀྱི་ཚོགས་རྐྱང་རྐྱང་གོ་བ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ན་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་ཆ་གོ་བ་རེད། ཨ་དེ་འདྲ་བའི་སྒོ་ནས་ད་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ་བ། ད་དེ་སྐྱབས་ཡུལ་སྐྱབས་སུ་འགྲོ་བ་ལས་ནི་སྐྱབས་ཡུལ་གསལ་འདེབས་ཡ་ད་ཡོང་གི་ཡོད་རེད། ད་སྐྱབས་ཡུལ་གསལ་བཏབ་ནས་ཡག་པོ་བཞག་རེད། ཡང་དེ་ཅིག་བདུད་རྩི་འབེབས་སྦྱང་བྱེད་ཡ་འདྲ་བོ་ཅིག་དེ་འདྲའི་གི་ཡང་དམིགས་པ་བྱ་ཡོད་པ་བྱས་ནས་ཕན་ཐོགས་ཡང་དགོས་པ་དགེ་མཚན་ཆེན་པོ་རེད་ཤག་ད་ཡང་སྤྱིར་ཡིན་ན་སངས་རྒྱས་ཟེར་ཡ་ཅིག་ཡོད་རེད། ཆོས་དཀོན་མཆོག་ཡོད་རེད། དེ་རྒྱུ་མཚན་གྱིས་ནི་སློབ་པ་དང་མི་སློབ་པའི་དགེ་འདུན་ཡོད་རེད། ད་དེ་ཡིད་ཀྱི་དྲན་པའི་ཐོག་ནས་ཡང་སྐྱབས་འགྲོ་བྱས་ནས་མ་འགྲིག་པ་ཞིག་མི་འདུག་བ། འོ་ད་བདུད་རྩི་འབེབས་སྦྱོང་འདྲའི་ཆ་ནས་ཡང་མི་མདུན་སྐྱབས་ཡུལ་གསལ་བཏབ་ནས་ཡང་ཁོ་ཡང་དགེ་མཚན་ཞིག་ཡོད་པ་བྱས། སྐྱབས་ཡུལ་གསལ་བཏབ་ན་ཅིག་ག་ཚོད་ཀུན་འདུས་ནོར་བུ་ལུགས་ཟེར་ནས་ཡིན་སྐྱབས་ཡུལ་གསལ་འདུག་ཡག་འདྲ་བོ། ཡང་ཕ་གིར་ཅིག་ཁྲོམ་ཚོགས་བྱས་ནས་གསལ་འདུག་ཡག་འདྲ་བོ། ཡང་ཅིག་ཚོགས་ཞིང་པའི་གོ་རིམ་བྱས་ནས་གསལ་འདུག་ཡག་འདྲ་བོ། ད་ནི་གཞུང་སོ་སོ་ནང་ལོགས་མི་འདྲ་མི་འདྲ་མང་པོ་མང་པོ་ཡོང་བསྡད་ཀྱི་འདུག་བ།